ཚང་མ་ལོ་སྐུ་ཁམས་བཟང་། ད་མ་ན་ལི་ནས་ཕར་རྡ་རམ་ས་ལ་ཐོན་འགྲོ་གི་ཡོད། ཨ་ནི་ང་བྷས་ནང་ལ་ཐོན་འགྲོ་ཡིན། བྷས་ནང་ལ་ཐོན་འགྲོ་དུས་སྤྱི་སྤྱོད་རླངས་འཁོར་ནང་ལ་ཐོན་འགྲོ་དུས་ལམ་ཁ་ལ་ཡུལ་ལྗོངས་འདི་གའི་དཔེ་སྙིང་རྗེ་པོ་མཐོང་གི་འདུག་སྤྱིར་བཏང་བྷས་དེ་ཏིས་ཡ་ཆེ་བྱས། ཨ་ནི་པར་འདི་གའི་རྒྱབ་དུས་སྙིང་རྗེ་འགྲོ་དེ་གའི་འགྲོ་བྱུང་འདུག་ཨ་ནི་མ་ན་ལི་ཉི་མ་བཞི་འགྲོ་དེ་སྐྱིད་པོ་ཞེ་པོ་བྱུང་། ད་རྣམ་པ་ལྷན་རྒྱས་ལ་ད་ཀ་ལཱད་ནས་མན་ཌི་ངོས་ཕྱོགས་ཀྱི་ས་ཆ་ཁག་ཅིག་ད་སྟོན་ཡིན། ད་དེ་མ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། མ་ན་ལི་གི་ད་ལྟ་ལམ་ཁ་དེ་འགྲོ་བའི་སྐབས་ལ་ག་དུས་ཡིན་ན་ད་ཚོར་བ་མ་འདྲ་ཞིག་སླེབས་འདུག་ངའི་ཨ་མ་དང་ཨ་མ་འདྲ་བའི་གི་མི་རབས་རྒན་པ་དེ་གའི་གི་དཀའ་ལས་མང་པོ་བརྒྱབ་ཡོད་རེད་འདུག་དཀའ་ལས་མང་པོ་བརྒྱབ་ཡོད་རེད་བསམ་ནས་ཚོར་བ་མ་འདྲ་ཞིག་སླེབས་བསྡད་འདུག་ག་དུས་ཡིན་ན། ཨ་ནི་མ་ན་ལི་ནས་མར་མན་ཌི་འགྲོ་བའི་སྐབས་ལ་བྲག་ཕུག་ཁག་གསུམ་ཞིག་འདུག་ད་ལྟ་དེ་བྲག་ཕུག་དང་པོ་དེ་བྱས། དེ་ནས་མར་ཐོན་འགྲོ་ར། ཨ་ནི་ཡང་བྲག་ཕུག་གཉིས་པ་བྱས། ཨ་ནི་བྲག་ཕུག་དེ་གའི་གི་བྲག་ཕུག་ཁག་གསུམ་འདུག་བྲག་ཕུག་དེ་གའི་གི་དུས་ཡུན་དེ་དགའ་རུ་རིང་པོ་འདུག་ཨ་ནི་དུས་ཚོད་རེ་རེ་བཞིན་བཀག་ཡ་བྱུང་མ་སོང་། ཨ་ནི་མར་འགྲེལ་བརྗོད་བ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་དེ་གའི་དུས་ཚོད་ག་ཚོད་འགོར་གྱི་ཡོད་མེད་དང་དེ་གའི་མར་ཅིག་ཨ་ནི་རྗེས་ལ་བྲིས་ཆོག་པ་བྱེད། ལམ་ཁ་དེ་གའི་སྒང་ལ་འགྲོ་དུས་ཕྱི་རྒྱལ་ལམ་ཁ་སྒང་ལ་འགྲོ་གི་ཡོད་འགྲོ་ཚོར་བ་འགྲོ་བྱུང་སོང་། ཧ་ལས་པའི་ཡག་པོ་བཟོས་ཤག་ཕྱིས་སུ་ང་ཚོ་མོ་ཊ་ཆུང་ང་ནང་ལ་འགྲོ་དུས་ལམ་ཁ་འདི་དངོས་བྱུང་ཁྲིད་མི་འདུག་གངས་རི་སྒང་ནས་ཅིག་ཁྲིད་འགྲོ་འདུག་དེ་ངེད་ཀྱི་ཉིད་ཀྱི་བརྙན་ཐུང་འདི་གའི་རྣམ་པ་ཚོ་གཟིགས་ཡོད་ན་རོ། ལམ་ཁ་གཞན་པ་ཅིག་རི་སྒང་སྒང་སྒང་ནས་ཁྲིད་འདུག་འདི་སྐོར་ར་མང་ང་རྒྱག་གི་འདུག་རོ། ད་ད་ལྟ་ང་སྤྱི་སྤྱོད་རླངས་འཁོར་བྷས་ནང་ལ་འགྲོ་དུས་ཁོང་ཚོ་ལམ་ཁ་འདི་སྒང་ལ་ཁྲིད་འགྲོ་སོང་། མོ་ཊ་ཆུང་ང་དེ་གའི་ད་ལྟའི་ཆ་ལ་ལམ་ཁ་ལ་ས་ཆ་ཁག་ཅིག་ལ་ལམ་ཁ་བཟོས་བསྡད་དུས་ཐ་ལ་དང་དེ་ཚོ་མང་པོ་ཡོད་པའི་རྐྱེན་གྱིས་ནི་མོ་ཊ་ཆུང་ང་དེ་ཚོ་ལམ་ཁ་འདི་སྔོན་ཆད་འགྲོ་འདོད་བྱེད་ཀྱི་མི་འདུག་ཡིན་ནའི་རྣམ་པ་ཚོ་མ་ན་ལི་སྔོན་ཆད་ཕེབས་པ་བྱས་ན་ལམ་ཁ་འདི་སྔོན་ཆད་ཅིག་ཕེབས་ཐུབ་ན་ཡང་ཡག་པོ་འདུག་ད་རྣམ་པ་ཚོ་སྒང་ལ་ཟམ་པ་རིང་པོ་གཉིས་གཟིགས་ཀྱི་འདུག་འདི་གཉིས་ཡའི་ཊ་ནལ་རེད་ཤག་བྲག་ཕུག་ནང་ལོགས་འགྲོ་ཡ་དེ་རེད་ཤག་ད་ད་ལྟ་སྒང་གཉིས་ཊ་ནལ་གཉིས་དེ་ཟམ་པ་གཉིས་ཅིག་གཟིགས་འདུག་འདི་ད་ལྟ་བཟོ་བཞིན་པའི་སྐབས་རེད་ཤག་ཨ་ནི་ད་རྣམ་པ་ཚོ་མང་ཆེ་ད་འདི་མ་ན་ལི་སྔོན་ཆད་ཕེབས་མྱོང་མྱོང་བ་ཤ་སྟག་ཡིན་གྱི་རེད། ཨ་ནི་མ་ན་ལི་གི་བདེན་པ་ལམ་གཞུང་ལ་འགྲོ་བའི་སྐབས་ལ་ལམ་ཁ་ཟུར་སུ་དེ་ནས་རྒྱུག་ཆུ་ད་ལྟ་བི་ཨས་ལབ་དེ་མཉམ་དུ་རྒྱུག་བསྡད་ཀྱི་འདུག་ཡུལ་ལྗོངས་དཔེ་སྙིང་རྗེ་པོ་འདུག་ད་ཁ་ཤས་ཡང་རི་སྒང་ཕེབས་མྱོང་རྒྱུ་ཞེ་དྲག་མེད་ན་རོ། ལམ་ཁ་དེ་ལ་དཔེ་དེ་ཞེད་ཀྱི་ཡོད་ད། ག་ད་ཕྱོགས་གཅིག་ལ་གཡང་བྱས་ཕྱོགས་གཅིག་ལ་རི་རེད་ད། དེ་ཡིན་ནའི་ཆར་དུས་སྒང་ལ་ཡང་ནམ་རྒྱུན་དེ་ཉེན་ཁ་རུ་བརྩི་གི་འདུག་མ་ས་རུད་ཟ་ཡ་ད་དེ་འདྲ་ཡིན་ནའི་ལམ་ཁ་དེ་གའི་དཔེ་སྙིང་རྗེ་པོ་འདུག་ད་རྒྱུན་རིང་པོ་རྗེས་ལ་སླེབས་དུས་ལམ་ཁ་དེ་སྔོན་མ་དང་མ་འདྲ་ཧ་ལས་པའི་ཡག་པོ་བཟོས་ཤག་ད་སྤོན་ཊོ་ཌེམ་སླེབས་སོང་། ད་ཌེམ་འདི། སྤོན་ཊོ་ཌེམ་འདི་ད་ ང་ཚོ་བོད་མི་སྐྱབས་བཅོལ་བ་མང་ཆེ་ཕལ་ཆེར་འདི་སྒྲུང་འདི་ད་མཁྱེན་གྱི་ཡོད་རེད། ཨ་ནི་སྤོན་ཊ་ཌེམ་འདི་དེ་སྔ་ང་ཚོའི་གི་མི་རབས་རྒན་པ་འདི་གས་ཁག་ཅིག་གིས་སྤོན་ཊ་ཌེམ་ལ་ཕྱག་ལས་གནང་སྟེ་ལས་ཀ་བྱེད། ཨ་ནི་འདི་རྗེས་ལ་ད་ལྟ་སྤོན་ཊ་གཞིས་ཆགས་ལ་འདུག་མང་ཆེ་དེ་ཕ་གིར་བཞུགས་ཡོད་རེད། ཨ་ནི་མི་རབས་རྒན་པ་ཁག་ཅིག་ད་དུང་བཞུགས་བསྡད་ཡོད་རེད། ཨ་ནི་དེ་དུས་སྐབས་ལ་དེ་ཆུ་མཛོད་དེ་ལ་ཌེམ་དེ་ལ་སྐུ་ལས་ཞེ་པོ་བསྐྱོན་རེད་ཟེར་ནི་ཚང་མས་བཤད་བསྡད་འདུག་ཨ་ནི་ང་ཚོས་ཀྱིས་གོ་ཡ་ཡོད་རེད། ལོ་རྒྱུས་ལ་ལྟ་ན་ཡང་ང་ཚོ་མཐོང་ཡ་ཡོད་རེད། ཨ་ནི་ཌེམ་འདི་ཧ་ལས་པའི་སྙིང་རྗེ་པོ་འདུག་མི་རབས་རྒན་པ་དེ་གས་ཀྱི་སྐུ་ལས་སྐྱོན་སྟངས་དང་དེ་གས་ཅིག་ལྟ་དུས་ད་ལྟ་ང་ཚོའི་དུས་ཚོད་དེ་གས་ད་དཔེ་སྐྱིད་པོ་རེད་ཤག་བསམ་ནས་ག་དུས་ཡིན་ན་སེམས་པ་ཚོར་བསྡད་འདུག་མི་རབས་རྒན་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ང་ཚོ་མན་ཌི་སླེབས་སོང་། ད་མན་ཌི་དེ་ནས་ཁག་ཅིག་དེང་སང་ཡང་ལམ་ཁ་གསར་པ་ཅིག་ཡོད་རེད། གཞན་པ་ནམ་རྒྱུན་ཡིན་ན་ང་ཚོ་རྡ་རམ་ས་ལ་ནས་ཚུར་ཡོང་དུས་མན་ཌི་བྱས། མན་ཌི་ནས་ཡར་ཨ་ནི་མཚོ་པདྨ་ལ་འགྲོ་ཡའི་ལམ་ཁ་དང་མ་ན་ལི་ལམ་ཁ་འགྲོ་ཡ་དང་ཚང་མ་ལམ་ཁ་གི་སུམ་མདོ་འདྲ་ཞིག་འཁེལ་བསྡད་ཡོད་རེད། བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་1K ཆགས་ཡ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡ་འདི་བ་ལ་ལམ་སྟོན་ཡོད་ན་གསུང་རོགས་གནང་།